ཨ་རིའི་གྲོས་ཚོགས་གོང་མ་རུ་ཁ་ས་ཨ་རིའི་སྲིད་འཛིན་ཊམ་གྱི་སྲིད་དོན་ཚོགས་པ་རི་པབ་ལི་ཀན་གྱི་ཁོངས་མི་འཐུས་མི་ཁ་ཤས་ཀྱིས་ཁ་གཏད་སྲིད་དོན་ཚོགས་པ་ཌེ་མོ་ཀྲེ་ཊསི་གི་འཐུས་མིའི་ཕྱོགས་སུ་ཞུགས་ནས། སྲིད་འཛིན་ཌོ་ནལ་ཊམ་གྱིས་དམག་འཐབ་བཀའ་ཁྱབ་གནང་རྒྱུའི་དབང་ཚད་ཚོད་འཛིན་གནང་སོང་། ཟླ་བ་གཅིག་ལྷག་ཙམ་གྱི་གོང་དུ་སྲིད་འཛིན་ཊམ་གྱིས་ཨ་རིའི་ཁྲིམས་བཟོ་གྲོས་ཚོགས་ལ་སྙན་སེང་མ་གནང་བར། ཨ་རིའི་གནམ་དམག་གིས་ཨི་རག་ཏུ་རྒོལ་རྡུང་ཞིག་སྲིད་འཛིན་ཊམ་གྱིས་བཀའ་ཁྱབ་གནང་ནས། ཨི་རན་གྱི་དམག་རགས་ཀྱི་དམག་སྤྱི་ཁོ་སམ་སོ་ལེ་མ་ནི་བཀྲོངས་ཡོད་པ་དང་། དེའི་འཁོན་འཛིང་ཇེ་ཆེར་ཕྱིན་དུས། དམག་འཐབ་སོགས་མ་ལངས་པའི་དོན་ལ་ཨ་རིའི་སྲིད་དོན་ཚོགས་པ་གཉིས་ཀ་ཡི་ཕྱོགས་ནས་སྲིད་འཛིན་ཊམ་གྱིས་དམག་འཐབ་བཀོད་ཁྱབ་གནང་རྒྱུའི་དབང་ཆ་ཚོད་འཛིན་གནང་ཐབས་བྱུང་ཡོད་པ་རེད་འདུག་ཨ་རིའི་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་ནང་ལ་དམག་འཐབ་གསལ་བསྒྲགས་གནང་རྒྱུ་དང་བཀོད་ཁྱབ་གནང་རྒྱུའི་དབང་ཆ་དེ་ཁྲིམས་བཟོ་གྲོས་ཚོགས་ཀྱི་བཀའ་འཁྲོལ་མེད་པར་སྲིད་འཛིན་ལ་མེད་པ་རེད་འདུག་དེ་དོན་གྲོས་ཚོགས་སུ་གཟའ་ལྷག་པ་ནས་བགྲོ་གླེང་རིགས་བྱུང་དུས། སྲིད་འཛིན་ཊམ་གྱིས་དྲ་ཤོག་ཊུའི་ཊར་ཐོག་ལ། དམག་འཐབ་ཐད་སྲིད་འཛིན་གྱི་དབང་ཚད་ལ་ཚད་བཀག་བྱུང་ན། ཨི་རན་ལ་དགོས་ཡག་གི་ཁེ་བཟང་དེ་བྱུང་བ་སོགས་གསུངས་ཏེ། གྲོས་ཆོད་གཏན་འབེབས་གནང་རྒྱུ་མེད་པ་བརྒྱུད་སྐུལ་གནང་འདུག་འོན་ཏེ་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་100་ཐམ་པ་དེ་ནས་སྲིད་འཛིན་ཊམ་གྱི་ཚོགས་པ་རི་པབ་ལི་ཀན་གྱི་འཐུས་མི་བརྒྱད་ཙམ་གྱིས་ཁ་གཏད་ཚོགས་པ་ཌེ་མོ་ཀྲེ་ཊ་གི་ཕྱོགས་སུ་ཞུགས་ནས། ཁ་ས་གྲོས་ཆོད་གཏན་འབེབས་གནང་པ་ནི། ཨི་རན་ལ་རྒོལ་རྒྱུར་གྲོས་ཚོགས་ཀྱི་བཀའ་འཁྲོལ་མེད་པར་ཨ་རིའི་དམག་གི་བེད་སྤྱོད་སྲིད་འཛིན་ཊམ་གྱིས་མཚམས་འཇོག་གནང་དགོས་པ་གཏན་འབེབས་གནང་འདུག་ཡང་ཁ་ས་ཨ་རིའི་དམག་གིས་གསལ་བསྒྲགས་གནང་གསལ་ཞིག་ལ། ཨ་རབ་རྒྱ་མཚོའི་ཐོག་ཏུ་གྲུ་ཞིག་གི་ནང་ལ་ཨི་རན་གྱིས་བཟོས་པའི་མེ་ཤུགས་འཕུར་མདེལ་སོགས་པའི་མཚོན་ཆ་ཁྱུ་ཞིག་རྒྱལ་ཁབ་ཡ་མིན་གྱི་གྱེན་ལོག་དཔུང་ཚོགས་ཧོ་ཐི་ལ་མཁོ་སྤྲོད་སླད་དུ་ལམ་དུ་ཡོད་པའི་སྐབས་སུ། ཨ་རིའི་མཚོ་དམག་ཁག་ཅིག་ལ་ཤེས་རྟོགས་བྱུང་སྟེ་ཉིན་ལྔ་ཙམ་གྱི་གོང་དུ་བར་སྲུང་གནང་ཡོད་པ་དང་། མཚོན་ཆ་དེ་དག་ལ་རྒྱལ་སྤྱི་ནས་གཟིགས་ཞིབ་གནང་རྒྱུར་མགྲོན་བརྡ་དང་བཅས་ཨ་རིས་ད་ལྟ་ཉར་ཡོད་པ་ཁ་ས་ཨ་རིའི་དམག་གི་དཀྱིལ་ཤར་སྡེ་ཚན་གྱིས་གསལ་བསྒྲགས་གནང་འདུག